ད་ང་ཚོ་ད་རེས་འཛིན་གྲྭ་དགུ་པ་ཚོ་ལ་ཡང་བསྐྱར་དུ་ད་ལྟ་ནང་ཆོས་འདི་མུ་མཐུད་ནས་མར་འགྲོ་གི་ཡིན། ཤོག་གྲངས་དང་13་བཞི་པ། དེའི་ནང་ནས་མར་ད་ནང་སླར་བསྡུའི་རང་སྦྱོང་འདུག་གི་རེད། དེ་མུ་མཐུད་འགྲོ་ཡ་བྱས། གལ་སྲིད་ངས་ད་ལྟ་འདི་ནས་མར་ང་རང་ཚོ་རང་སྦྱོང་དང་པོ་འདིའི་ནང་ནས་ག་རེ་ཟ། སླར་བསྡུའི་ཕྲད་སྦྱར་བཞག་ཡོད་དུས་མིང་གི་རྗེས་སུ་སྦྱར་བ་རེད་དོ། དེ་ནང་བཞིན་གྱི་བྱ་ཚིག་གི་རྗེས་སུ་སྦྱར་བ་རེད་དོ། དེ་ངོས་འཛིན་བྱེད་ཤོག་ཟེར་ཡ་དེའི་ནང་ནས་ངས་གལ་སྲིད་ག་རེ་འགྲེལ་བཤད་ཞུས་ཡོད་རེད་ཟེར་ན། གཅིག་འདིའི་ནང་ནས་ཚིག་གཅིག་འདིའི་སྒང་ལ་ཡ། བཙན་པོ་རྣམས་ཀྱི་ནང་ནས་ཆོས་རྒྱལ་ལོ་ཟེར་མཁན་འདི་ད་ག་འདྲས་ངོས་འཛིན་བྱེད་ཀྱི་ཡིན་པ་ཟེར་འགྲེལ་བཤད་ཅིག་ཞུས་ཡིན་པ། དེ་སྐབས་དེ་ངས་འགྲེལ་བཤད་དེ་མར་ཉན་ང་རང་ང་རང་གིས་ཅིག་ཉན་ཡིན་པ། འདིའི་ནང་ལ་ཡ་ངས་དུས་ཚོད་དེ་སྐྱེལ་མ་སོང་ཅིག་འཁྲུག་ཤག་འཁྲུག་ཟེར་ནས་ད་དེ་ཁ་ནས་ཤོར་བ་ཡིན་ས་རེད། དེ་ཡིན་དུས་ངས་སྤུ་གུ་ཚོ་ལ་ཡ་འདི་ནོར་བཅོས་དེ་སྐྱེལ་མ་སོང་། འདི་འགྲིག་གི་མི་འདུག་འདི་འདྲས་འདི་རེད་ད་ཟེར་ནས་ཞུ་གི་ཡིན། ག་རེ་ཟེར་ན་བཙན་པོ་རྣམས་ཀྱི་ནང་ནས་ཆོས་རྒྱལ་ལོ་ཟེར་ངས་གལ་སྲིད་འགྲེལ་བཤད་ག་རེ་ཞུ་ཡིན་པ་ཟེར་ན་བཙན་པོ་ཟེར་ན་རྒྱལ་པོ་རེད་ད། བཙན་པོ་ཟེར་ན་རྒྱལ་པོ། ད་ང་ཚོའི་བོད་ལ་ཡ། བཙན་པོ་42ཙམ་བྱུང་བའི་ནང་ནས། རྣམས་ཀྱི་ནང་ནས། ཨ་ནི། ཆོས་རྒྱལ་ལོ་ཟེར་ན་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་མཁན་དེ་རེད་ཟེར་ནས་ངས་ཞུས་བྱུང་བ། ཁོ་ནང་པའི་ཆོས་དང་འབྲེལ་བ་ཡོད་པའི་ཆ་ནས་ཆོས་རྒྱལ་ཟེར་གྱི། རྒྱལ་ཐོག་33པ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཨ་ནི་ཆོས་ཀྱི་དབུ་བརྙེས་པ་རེད་པ་ད། ཆོས་ཀྱི་དབུ་བརྙེས་ཟེར་སྤྱིར་བཏང་བྱས་ན་ང་ཚོ་ལྷ་ཐོ་ཐོ་རི་གཉན་བཙན་རྒྱལ་ཐོག་28པ་ནས་རྒྱལ་ཤེས་དགོས་རེད། ད་རེད་དེ་ལས་ཆོས་དངོས་སུ་མ་ཅིག་དབུ་བརྙེས་ཡ་རེད་དེ་ལས་ཡ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ། དེ་ནང་བཞིན་གྱི་ངས་གལ་སྲིད་ནོར་ན་ནོར་ཡ་དེ་ག་རེ་ག་འདྲ་ནོར་འདུག་ཟེར་ཞུས་པ་ཡིན་ན་ད་ད་རེས་སྤུ་གུ་ཚོ་ཡིན་གཅིག་མིན་གཅིག་ཡག་པོ་གསན་ན་མི་ཤེས། ཆོས་རྒྱལ་22ཟེར་ནས་ཞུས་བཞག་ཆོས་རྒྱལ་22དེ་མ་རེད། ཆོས་རྒྱལ་སུམ་ཅུ་ག་རེ་ཟ། ཨོ་37པ་ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཟེར་དགོངས་དག་གོ་ཆེ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། རྒྱལ་ཐོག་37པ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གཉིས་པ་དེ་བྱས་ཆོས་རྒྱལ། དེ་ནང་བཞིན་རྒྱལ་ཐོག་40པ་ཁྲི་རལ་པ་ཅན། ཨོ་ད་འདི་གས་གསུམ་ལ་ཡ་ནི་ཆོས་རྒྱལ་བྱས་ནས་ཞུ་བ་རེད། བྱས་ཙང་ཆོས་རྒྱལ་ལོ་ཟེར་དུས་ཙམ་ལ་ཡ་འདི་མིང་གི་རྗེས་སུ་རེད་བཞག་ཟེར་ནས་ཁ་སང་འོ་དེ་ཞུས་ཡིན་པ། བྱས་ཙང་ད་ལྟ་འདིའི་ནང་ལ་བཟོ་བཅོས་རྒྱབ་དགོས་ཡ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། རྒྱལ་ཐོག་37པ་དེ་27ལབ་བཞག་བྱས་ཙང་འདི་37པ་རེད་ཟེར་ནས་འོ་དེ་ཞུ་ཡ་ཡིན། ད་ད་རེས་སྐབས་སུ་བབ་པའི་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན་སྦྱོང་ཚན་གཉིས་པ་དེ་ཤེས་ཚར་བ་རེད། ཁ་སང་སྟོང་ཆ་རྐྱང་ཡ་དེ་ཡིན་པ། སྟོང་ཆ་དེའི་ནང་ལ་དོན་ཕྲད་ག་རེ་འཇུག་གི་རེད་ཟེར་དེ་རེད་འདུག་བ། ད་གསུམ་པ་དེ་ནང་ལ་ལ་དོན་གྱི་ཕྲད་བདུན་པོ་དཔེར་བརྗོད་རེ་བྲིས་ཤོག་ཟེར། ངས་དེ་དཔེར་བརྗོད་རེ་བྲིས་རྗེས་སྤུ་གུ་ཚོ་ལ་ཡ་མང་དེ་བྱས་ཨ་ནི་སུ་སུས་འདི་ནང་བཞིན་རེ་བྲིས་རོགས་གྱིས། དང་པོ་སུ་ལ་ཡ་ཨ་ནི་ལ་དོན་གྱི་དཔེར་བརྗོད་ཞིག་བྲིས་པ་ཡིན་ན་རེད་ད། ད་དཔེ་ཆ་ཞིག་ངས་འདི་འདྲའི་བཟོ་བྲིས་སོང་ན། ཨོ། རེད་ད་འདི་འདྲའི་བཟོ་ཞིག་དེ་འདི་འདྲའི་བཟོ་བྲིས་སོང་ན། སྟོན་དུས་སུ་འབྲས་བུ་སྨིན་ཡིན་ཟེར་ཏེ། ས་སུ་སུ་སའི་ཁུར་སུ་འགྲོ་གི་རེད། བྱས་ཙང་དེ་སྟོན་ཀའི་དུས་སུ་དེ་ད་ཞིབ་འཇུག་དུས་ས་དུས་སུ་ས་དོ། བྱས་ཙང་དེ་ཁུར་སུ་རྒྱབ་ཡིན་ན་སྟོན་དུས་སུ་འབྲས་བུ་སྨིན། འུ་ཚོས་བྱས་ན་ག་རེ་འདུག་དེ་རྣམ་དབྱེ་དེ། སྟོན་དུས་སུ་འབྲས་བུ་སྨིན་ཟེར་ལབ་དུས་ཙང་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་ལ་དོན་གྱི་ནང་ནས་ཨ་ནི་དེ་ཕྲད་བདུན་དེ་ག་པར་འགྲོ་གི་རེད་ཟེར་ན་རྣམ་དབྱེ་གཉིས་བཞི་བདུན་པོ་དང་དེ་ཉིད་ཚིག་སྐབས་རྣམས་ལ་འཇུག་ཟེར། ད་ལྟ་འདི་ཚིག་སྐབས་ལ་འགྲོ་གི་འདུག་ཚིག་སྐབས་སུ་དུས་སྟོན། དུས་ཀྱི་ཁྱད་ཆོས་གཙོ་བོ་སྟོན་པ་དང་དུས་སྟོན་པ་ཡིན་པ། ད་དུས་ཚོད་ག་རེ་སྟོན་གྱི་འདུག་ཟེར་ཡ་དེ། སྟོན་དུས་སུ་འབྲས་བུ་སྨིན་ཟེར། འབྲས་བུ་དེ་ག་དུས་སྨིན་གྱི་འདུག་ཟེར་ན། སྟོན་ཀའི་དུས་དེ་ལ་སྨིན་གྱི་འདུག་བྱས་ཙང་སྟོན་དུས་སུ་འབྲས་བུ་སྨིན་ཟེར། དེ། ཚིག་སྐབས་ལ་བརྒྱབ་སོང་ཨ་དེ་སུ་དེ། ད་ར་དང་རུ་གཉིས་དེ། འ་དང་མཐའ་མེད་ར་དང་རུ་ར། ར་རུ་ག་རེ་རྒྱབ་ཀྱི་རེད་ད། དེ་འདྲའི་ཡིན་དུས་ཀྱང་ངས་ཅིག་དཔེ་ཆ་ར་རུ་གཉིས་ལ་ཡ་དཔེར་བརྗོད་ཅིག་བརྒྱབ་ཡིན་ན། དེ་འདྲའི་བཟོ་ཅིག་དེ་འདྲའི་བཟོ་བྱས་ཡོད་ན། ནམ་མཁའ་རུ་འཇའ་ལབ་སོང་ན། ནམ་མཁའ་རུ་འཇའ། འདི། འ་ཡོད་ཙང་ར་ཞབས་ཀྱུ་རུ་སླེབས་ར། འ་དང་མཐའ་མེད་ར་དང་རུ་ཟེར་གྱི་ཡོད་པ། དེ་རེད་ཡ། འ་ཡོད་ཙང་རུ་སླེབས་འདུག་ད་གཅིག་དེ་ར་རྒྱག་མཁན་ཡིན་ན་ནམ་མཁར་འཇའ་ལབ་བཞག་ནས་མ་འགྲིག་ཡ་གང་ཡང་ཡོད་མ་རེད། ད་ནམ་མཁའ་རུ་འཇའ། ནམ་མཁའ་རུ་འཇའ་ཟེར་རྣམ་དབྱེ་འདི་གའི་ནང་ནས་ག་རེ་འདུག་གཉིས་བཞི་བདུན་པ་དེ་ཉིད་ཚིག་སྐབས་ནང་ནས་ག་རེ་འདུག་ཟེར་ན། དེ་བདུན་པ་གསལ་པོ་ཞེ་པོ་ཅིག་འདུག་ནམ་མཁའ་རུ་འཇའ། འཇའ་དེ་ག་པར་འདུག་ཟེར་ན་ནམ་མཁའ་ལ་འདུག་གང་ཞིག་གང་ན་ཡོད་པའམ་གནས་པ་གཙོ་བོར་སྟོན་པ་ཟེར་གྱི་ཡོད་པ་བདུན་པ་དེ་ལ། འོ་བྱས་ཙང་འདི་བདུན་པ་རེད་དོ། ད་དུ་ལ་དཔེ་ཆ་བཞག་ཞུ། དུ་དེ་ལ་ཡ། ནང་ནས་འདི་འདྲའི་བཟོ་བྲིས་ན། ཨོ། དཔེར་ཆ་བཞག་ན། ཡ་ནི། བློ་བཟང་གཟུགས་རིང་དུ་ཕྱིན་ཟེར་གྱི། ད་དེ་ང་ལ་དུ་སླེབས་སོང་། ང་ད་ན་མ་ར་ལ་དུ་རུ་བ། བྱས་ཙང་ངས་ད་ལྟ་དུ་འདི་ལ་དཔེར་བརྗོད་བྱེད་དགོས་རེད་ད། དེ་རྣམ་དབྱེ། འདི་ནང་ནས་ག་རེ་ག་རེ་ཟེར་ཡིན་འདིར་ད། རྣམ་དབྱེ་ད་གཉིས་བཞི་བདུན་པ་དེ་ཉིད་ཚིག་སྐབས་ནང་ནས་ག་རེ་ཟེར་ཡིན་འདིར་ད། བློ་བཟང་གཟུགས་རིང་དུ་ཕྱིན་ཟེར། ད་འདི་དེ་ཉིད་ཟེར་ཡིན་དེ་ཡིན་པ་གསལ་པོ་ཞེ་པོ་ཅིག་རེད་དོ། དེ་ཉིད་ཟེར་ཡིན་དེ་ག་རེ་ཟེར་ན། བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ཏུ་གྱུར་པ་ཟེར་བ། ངོ་བོ་གཅིག་ཏུ་གྱུར་པ་ཟེར་ཙང་ལ་བྱ་བའི་ཡུལ་དང་བྱ་བ་འདི་བྱ་བའི་ཡུལ་བྱ་བའི་ཡུལ་རེད། འདི་བྱ་བ་རེད་ད་ཟེར་ནས་དབྱེ་བ་ཕྱེ་ཡ་མེད་དེ་ཉིད་ཀྱི། ག་རེ་འདུག་ཟེར་ན་བློ་བཟང་གཟུགས་རིང་དུ་ཕྱིན། གཟུགས་རིང་དུ་ཕྱིན་པ་དེ་སུ་རེད་འདུག་ཟེར་ན་བློ་བཟང་རེད་ཤག་བློ་བཟང་ག་རེ་བྱས་འདུག་གཟུགས་རིང་དུ་ཕྱིན་ཤག་ཟེར་ན། བློ་བཟང་དང་གཟུགས་རིང་དུ་ཕྱིན་པ་དེ་ནི་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད་ད། འོ་དེ་འདྲས་ཅིག་ལ་ཡང་ནི་ག་རེ་ཟེར་གྱི་རེད་ཟེར་ན་དེ་ཉིད་ཟེར་གྱི་རེད་ད་དེ། ང་ཚོ་དུ་ལ་དཔེར་བརྗོད་བྱས་ན་དེ་ཉིད་ལ་ཕྱིན་སོང་། ད་ན་ལ་གཉིས་དེ་ག་བ་རྒྱབ་རྒྱབ་རོ། རྗེས་འཇུག་ལ་གྱེར་སྟོན་དགོས་ཀྱི་མ་རེད། བཞི་པ་དགུ་པ་དངོས་ཀྱང་སྟེ་ཟེར་ནས་ཡོད་པ། འོ་དེ་འདྲས་ཡིན་དུས་དཔེ་བྱས་ན་ན་གཅིག་ལ་རྒྱབ་ཤོག་ཨོ། དེ་འདྲས་བྲིས་བཞག་ཤོག་དེ་འདྲས་བཟོ་ཞིག་འཛིན་ཁང་ནང་སློབ་ཕྲུག་ལབ་སོང་ན། འཛིན་ཁང་ནང་སློབ་ཕྲུག་ལབ་སོང་ན། ད་དཔེར་བརྗོད་ད་ནི་ཕྱིན་ཚར་བ་འདི་ནང་ནས་ག་རེ་དང་འདྲ་བ་འདུག་འཛིན་ཁང་ནང་སློབ་ཕྲུག་ནམ་མཁའ་རུ་འཇའ་ཟེར་མཁན་དེ་དང་གཅིག་པ་གཅིག་རྐྱང་བཟོ་ཞིག་འདུག་རྣམ་དབྱེ་བདུན་པ་བསྟན་གནས་དེ་རེད། གང་ཞིག་གང་ལ་བརྟེན་པའམ་གནས་པ་རེད་བ། གང་ཞིག་གང་ལ་ཡོད་པའམ་བི་གེ། འོ་ད་དེ་དེ་དང་། གང་ཞིག་དེ་ད་ལྟ་སློབ་ཕྲུག་བྱས་གང་ན་ཡོད་རེད། འཛིན་ཁང་ལ་ཡོད་རེད་ཟེར་བྱས་དེ་ན་དེ། འཛིན་ཁང་ན་སློབ་ཕྲུག་དེ་ན་ལ་དཔེར་བརྗོད་བརྒྱབ་ན་ཁོ་གོ་བ་རྗེས་འཇུག་ག་རེ་རྐུབ་བརྒྱབ་བརྒྱབ་རེད་བ། འོ་ཡ་རྣམ་དབྱེ་བདུན་པ་བསྟན་གནས་བྱས་ད་ལ་ལ་དཔེ་ཆ་བཞག་ཤོག་ལ་ལ་དཔེ་ཆ་བཞག་འདི་འདྲས་ཅིག་བྲིས་བཞག་ཤོག་རེད། དེ་འདྲས་བཟོ་ཞིག་སློབ་གྲྭ་ལ་སློབ་སྦྱོང་བྱེད་དུ་འགྲོ་ཟེར་བཟོ་ཞིག་ར། སློབ་གྲྭ་ལ། དེ། ད་ལ་གཉིས་ནང་ནས་ལ། སློབ་གྲྭ་ལ་སློབ་སྦྱོང་བྱེད་དུ་འགྲོ་ཟེར་ན་མི་ག་རེ་ཆགས་ཀྱི་འདུག་ད། བཞི་པ་ཟེར་མཁན་དེ་རེད་དོ། བཞི་པ་དེ་ག་འདྲས་བྱས་རེད་ཟེར་ན། བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་པ་རེད་བ། ད་ལྟ་བྱ་བ་ག་རེ་བྱས་རེད། སློབ་གྲྭ་ལ་ཕྱིན་པ་རེད། སློབ་གྲྭ་ལ་འགྲོ་ཟེར་དོ། སློབ་གྲྭ་ལ་ག་རེ་བྱེད་ག་འགྲོ་དོ། སློབ་སྦྱོང་བྱེད་ག་འགྲོ་དོ། བྱས་ཙང་རྣམ་དབྱེ་བཞི་པ་དགོས་ཆེད་གསལ་པོ་ཞེ་པོ་ཞིག་སྟོན་དགོས་རེད། སློབ་གྲྭ་ལ་སློབ་སྦྱོང་བྱེད་དུ་འགྲོ། ལ་ད་ཞབས་ཀྱུ་འདུག་དེ་ལ་རྒྱབ་ཞིག་ད་དཔེ་བྱས་ན། ཡ་ད། ཁང་རྒྱབ་ཏུ་ཞིང་བཏབ་ཟེར་ན་བཏབ། ཏ་ཞབས་ཀྱུ་ཏུ། ག་པ་དྲག་མཐར་ཏུ་རེད་བ། དེ་བ་དུ་བ་བ་ཡོད་ཙང་ཏ་ཞབས་ཀྱུ་ཏུ་སླེབས་ཏེ། ཁང་རྒྱབ་ཏུ་ཞིང་བཏབ། རྣམ་དབྱེ་ག་རེ་འདུག་གཉིས་པ་ཡིན་པ་གསལ་པོ་ཞེ་པོ་ཅིག་རེད་དོ། བྱ་བའི་ཡུལ་ལ་བྱ་བ་བྱ་བ། བྱ་བའི་ཡུལ་ག་རེ། ཁང་པའི་རྒྱབ་ལོགས་དེ། བྱ་བ་ག་རེ་བྱས་པ་རེད། ཞིང་གི་བཏབ་དེ། བྱས་ཙང་བྱ་བའི་ཡུལ་ལ་བྱ་བ་བྱས་པ་དེ། ཁང་རྒྱབ་ཏུ་ཞིང་བཏབ། འོ་ད་ད་ལྟ་འདིའི་ནང་ལ་ཡང་དཔེར་བརྗོད་ངོས་འཛིན་བྱེད་ཤོག་ཟེར་ཡིན་དེ་དེ་ག་རེ་ཟ། ཕྲད་འདི་གའི་ལ་ཡང་དཔེར་བརྗོད་རེ་བྲིས་ཤོག་ཟེར་ན་ད་དེ་འདྲས་དེ་སློབ་མ་ཚོ་གིས་ད་ག་རང་གཅིག་པ་གཅིག་རྐྱང་སློབ་ཕྲུག་ཚོ་གིས་ད་ག་རང་སོ་སོའི་ངོས་ནས་དཔེར་བརྗོད་ཞིག་བྲིས་རོགས་གནང་ཟེར་ནས་ངས་དེ་ཞུ་ཡ་བྱས། སླད་ཕྱིས་སུ་ང་ཚོ་ཡར་ཡོང་ད་དེ་ནས་མ་ཤར་རྒྱག་ཤར་རྒྱག་ཡིག་ཚད་བཏང་འགྲོ་ཡ་ཙམ་མི་ཞུ་ཞུ་ཞུ་བྱས་བསྡད་ཀྱི་ཡོད་མ་རེད། ད། འོ་ཡང་ཞུ་ད་སྤུ་གུ་ཚོ་ད་ད་ནས་ང་ཚོ་ནང་ཆོས་བཞི་པ་ཞིག་ཐོག་དེ་ནང་སྦྱོང་ནང་སྦྱོང་ཟེར་ནས་མི་འདུག་ད་སྦྱོང་ཚན་བཞི་པ་དེ་ལ་ཡ་ག་རེ་འདུག་དྲི་བ་རྣམས་ལ་ལན་ཐོབ། ད་ལྟ་ཤོག་གྲངས་13པ་ནང་རང་འཇགས་རེད་ད། དེའི་ནང་ལ་ད་ངས་འདི་ནས་མ་རྐང་ཁ་ཤས་ཤིག་བྱེད་ཀྱི་ཡིན་འདིར་བ་ཨ་ནི། ཁྱེད་རང་ཚོས་འོ་ད་ག་རང་ཅིག་བསམ་བློ་ཞིག་བཏང་ནས་ག་འདྲས་བྱེད་དགོས་འདུག་ལྟ་ད། རྩ་བ་དངོས་སུ་བསྟན་པའི་སླར་བསྡུའི་ཕྲད་ག་ཚོད་ཡོད་དམ་བྲིས་འདུག་དེ་དྲི་བ་འདི་ན་རྩ་བ་དངོས་སུ་བསྟན་པའི་སླར་བསྡུའི་ཕྲད། རྩ་བའི་ནང་ལ་ཡང་དངོས་སུ་བསྟན་བཤད་རྒྱུ་སླར་བསྡུའི་ཕྲད་ག་ཚོད་ཡོད་རེད་སླར་བསྡུ་ལྟ་ན། ད་འདི་ནང་ལ་ལས་སླ་ཤོས་དེ་རེད། རྩ་བ་དངོས་སུ་བསྟན་པའི་ཕྲད་དེ་ག་ཚོད་ཡོད་རེད་ཞུས་པ་ཡིན་ན་ད། ཨོ། གོ། ངོ། དོ། ནོ། བོ། མོ། འོ། རོ། ལོ། སོ། དངོས་སུ་བསྟན་པ་འདི་གས་ད་10་ཏག་ཏག་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ། ཤུགས་ལ་བསྟན་པ་འདི་ད་ན་རོ་ཏོ་ཡོད་པ། བྱས་ཙང་ད་ལྟ་འདི་དྲི་བ་དང་པོ་འདི་ལ་ལན་འདི་བ་འདི་རྒྱབ་ན་འགྲིག་འདུག་ད་འདི་ནས་རྗེས་ནས་གསུམ་པ་དེ་ལ་ཅིག་གཟིགས་ཤོག་དེ་གསུམ་པ་དེ་ལ་ཡང་ག་རེ་འདུག་ཟེར་ན། ལ་དོན་ཞེས་བཏགས་པའི་རྒྱུ་མཚན་ཅི་ཡིན་ནམ་བྲིས་འདུག་དེ་ན། ཤོག་གྲངས་14་ནང་དེ་ལ་དོན་ཞེས་བཏགས་པའི་རྒྱུ་མཚན་ཅི་ཡིན་ནམ་ཟེར་ཞིག་ད་འདི་ལ་ཡང་། ལ་དོན་ཞེས་བཏགས་པའི་རྒྱུ་མཚན་ཅི་ཡིན་ནམ་ཟེར་ཏེ་ལན་ག་འདྲས་བྲིས་ག་ཟེར་ན། འོ་འདི་འདྲས་བྲིས་བཞག་ན་སྙིང་རྗེ་མི་འགྲོ། སུ་ལ་སོགས་པའི་ལ་དོན་གྱི་ཕྲད་རྣམས་ལས་འཇུག་པ་དང་མཚུངས་པས་ན་ཟེར་བ། ལ་དོན་ཞེས། ལ་དོན་ཞེས་རེད་བ། བཏགས་པ་ཡིན་ནོ་ཟེར་ན། འོ་ཡང་ཡོད། ད་ད་ལྟ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། དྲི་བ་འདིའི་ནང་ལ་ཡ། ལ་དོན་ཞེས་བཏགས་པའི་རྒྱུ་མཚན་ག་རེ་རེད་ཟེར་བ། ད་ལ་དོན་ཞེས་བཏགས་པའི་རྒྱུ་མཚན་དེ་ལས། སུ་ལ་སོགས་པ་ཟེར། ས་ཞབས་ཀྱུ་སུ་ཟེར། སུ་ར་རུ་ཐུ་ན་ལ་ཏུ་འདི་རེད་ད། གཞན་པ་གང་ཡང་མ་རེད། སུ་ར་རུ་ཐུ་ན་ལ་ཏུ་འདི་གས་ཀྱི་ཕྲད་འདི་གས་ཀྱི་རེད་བ། འདི་གས་ཀྱི་ག་རེ་བྱེད་ཀྱི་རེད་ཟེར་ན། སུ་ལ་སོགས་པའི་ལ་དོན་གྱི་ཕྲད་རྣམས་རེད་བ། ཕྲད་འདི་གས་ལས་འཇུག་པ་དང་མཚུངས་པས་ན་ལ་དོན་ཞེས་བཏགས་པ་ཡིན་ནོ། ཏག་ཏག་ཁོ་རང་རེད། ཁ་སང་ངས་འགྲེལ་བཤད་ཞུས་བྱུང་བ་རྩ་བའི་ནང་ལ་ཡང་། ད་ཆ་བཞག་ན། ཨོ། དེ་འདྲས་བཟོ་ཞིག་སུ་ལ་དཔེར་བརྗོད་བྱས་ནས་དེ་འདྲས་བྱས་པ་ཡིན་ན། ཨོ། གཡས་སུ་ཕྱིན་ཟེར་བཟོ་ཞིག་ལབ་ཡིན་ན། གཡས་ལ་ཕྱིན་དང་གཡས་སུ་ཕྱིན་གཅིག་པ་གཅིག་རྐྱང་རེད། ནང་དུ་ལོག་ལབ་པ་དང་ནང་ལ་ལོག་གཉིས་གཅིག་པ་གཅིག་རྐྱང་རེད། བྱས་ཙང་ཕྲད་འདི་གས་ཀྱི་དེ་འདིར་ད་རེད། སུ་ར་རུ་ཐུ་ན་ལ་ཏུ་ཟེར་ཕྲད་བདུན་པོ་འདུག་ཕྲད་བདུན་འདི་གི་ལ་དང་འཇུག་པ་གཅིག་པ་གཅིག་རྐྱང་འཇུག་པ་ཡོད་པ་ཡིན་ཙང་། ཕྲད་འདི་བདུན་འདི་འཇུག་ས་ད་ག་རང་ལ་ཡ་ལ་འཇུག་པ་ཡིན་ན་ཁྱད་ཅི་ཡང་མེད་པ་ཡིན་པ་ཡིན་ཙང་། ཨ་ནི་ག་རེ་ལབ་རེད་ཟེར་ན། སུ་ལ་སོགས་པའི་ཕྲད་རྣམས་ལས་འཇུག་པ་དང་མཚུངས་པས་ན་ཟེར། ལ་ག་པར་བརྒྱབ་པ་དང་འདི་སུ་ལ་སོགས་པའི་ཕྲད་དེ་ག་བརྒྱབ་པ་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་ཞིག་སྟོན་དགོས་རེད། འགྲོ་གི་རེད། གཅིག་པ་གཅིག་རྐྱང་། འོ་དེ་ཡིན་པ་ཡིན་ཙང་ཟེར། མཚུངས་པས་ན་ཟེར། གཅིག་པ་གཅིག་རྐྱང་ཡིན་པ་ཡིན་ཙང་ཨ་ནི་ལ་དོན་ཞེས་བཏགས་པ་ཡིན་ནོ། ཕྲད་འདི་གའི་གང་ག་ཕྲད་བདུན་པོ་འདི་གའི་ལ། ཕྲད་བདུན་པོ་འཇུག་ས་ད་ག་རང་ལ་ལ་བརྒྱབ་པ་ཡིན་ན་གཅིག་པ་ཡིན་ཙང་ཨ་ནི་ལ་དོན་ཞེས་བཏགས་པ་ཡིན། ལའི་དོན་གཅིག་པ་གཅིག་རྐྱང་སྟོན་གྱི་ཡོད་པ་ཡིན་ཙང་ལ་དོན་ཞེས་བཏགས་པ་ཡིན་ནོ། འོ་ཡང་ཅིག་འདི་གཅིག་བྱས། འོ་ཡང་ཅིག་ད་དེ་ནས་མར་ནང་ཆོས་གསུམ་པ་འདི་བྱས། གསུམ་པ་བྱས། ད་དེ་ནས་མར་ཡོང་ནས། བཞི་པ་དེ་ལ་ཡང་གཅིག་འདུག་བཞི་པ་ཟེར་ལྔ་པ་དེ་ལ་གཟིགས་ཤོག་དེ། མི་ལ་ལ་ལ་ཁ་ཏ་དེ་གཅིག་འདུག་བྲིས་ཤག་ད་ངས་འདི་ག་འདི་བྲིས་ཤག་ཁྱེད་རང་ཚོ་དེ་གཟིགས་ཤོག་མི་ལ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 ་ག་ས་ལ་ག་ཚད་འདུག་ད་གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི། ལ་ལ་ཁང་པ་འདུག་ཟེར་བྱས་ཏེ། ད་འདི་ན་ལ་དོན་གྱི་ཕྲད་ག་ཚད་འདུག་ཟེར་བྱས་ཏེ། མི་ལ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 ་ཁང་པ་འདུག་ཟེར་བྱས། ད་ཚེ་མི་ལ་ལ་ལ་ཟེར་བ་དེ་ལ་དོན་གྱི་ཕྲད་གཅིག་བསྡད་འདུག་མི་ལ་ལ་ལ། མི་ལ་ལ་ཟེར་དེ་ལ་ལ་ཟེར་དུས་ཁ་ཤས་ཟེར་དེ་རེད་བ། མི་ཁ་ཤས་ལ་ཨ་ནི། ལ་ལ་ཁང་པ་འདུག་ཟེར། ལ་ཟེར་ན་རི། རི་སྒང་རི་རྩེར་རི་རྡོག་རྡོག་ཚུན་ཚོད་ལ་ལ་ལ་ཟེར་བ། བྱས་ཙང་ལ་ལ་ཟེར་ལ་དོན་གྱི་ཕྲད་གཅིག་དང་ལ་དོན་གྱི་ཕྲད་གཉིས་འདུག་སྟེ། མི་ལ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 ་ཁང་པ་འདུག་ལ་དོན་གྱི་ཕྲད་ག་ཚད་འདུག་ཟེར་ཏེ་གཉིས་འདུག་སྟེ། མི་ལ་ལ་ལ། ལ་ཟེར་གཅིག་བྱས། མི་ཁ་ཤས་ལ། ལ་ལ་ཟེར་ན་ཁ་ཤས་ཟེར་དེ་རེད་བ། མི་ལ་ལ་ལ། ལ་ཟེར་རི་རྡོག་ཟེར་རི་དུ་འཛུལ་བྱས། རི་ལ་སྐོར་ཏེ་ལ་ལ་ཁང་པ་འདུག་རི་སྒང་ལ་ཁང་པ་འདུག་ཟེར། ཨོ་འདུག་སེ་བྱས། ད་དེ་ནང་བཞིན་གཅིག་པ་གཅིག་རྐྱང་འདི་ལ་ཡ། རང་བྱུང་གཅིག་ལ་ག་རེ་འདུག་ཟེར་ན། ཤོག་གྲངས་14་འདིའི་ནང་ལ་རེད་ད། ཤར་ཕྱོགས་སུ་ས། ཤར་ཕྱོགས་སུ་སུ་དང་སུ་འགྲོ་ཞེས་པའི་སྐབས་ཀྱི་ལ་དོན་གྱི་ཕྲད་ག་རེ་ཡིན་ན། འོ་ཡ་དེ། ཤར་ཕྱོགས་སུ་སུ་དང་། རེད་དོ། སུ་དང་སུ་འགྲོ། ཤར་ཕྱོགས་ལ་སུ་དང་སུ་འགྲོ་གི་ཡིན་པ། འོ་འདི་ནང་ལ་དོན་ཕྲད་ག་རེ་འདུག་ཟེར། ཤར་ཕྱོགས་སུ་ཟེར། སུ་དང་སུ་འགྲོ་ཟེར་ནི། དེ། ཤར་ཕྱོགས་སུ་ཟེར་དེ་ལ་དོན་ཕྲད་འདུག་དེ། ཤར་ཕྱོགས་ལ་སུ་དང་སུ་འགྲོ་གི་ཡིན་པ། དྲི་བ་རེད་དེ། བྱས་ཙང་འདི་ནང་ལ་དོན་ཕྲད་ག་ཚོད་འདུག་ཟེར་ན་གཅིག་རང་གཅིག་སྟེ། སུ་དེ། ཤར་ཕྱོགས་སུ་སུ་དང་སུ་འགྲོ། འོ་ཡ་ཇོ་ནི་ང་ཚོ་འཛིན་གྲྭ་ད་ལྟ་དགུ་པ་འདི་ལ་ཨ་ལས་ད་རིག་གནས་སྐབས་འདི་ལ་རང་སྦྱོང་རྩིས་འདི་ཡིན། ཁྱེད་རང་ཚོ་འོ་འདི་ལ་ལྟ་ལྟ་གནང་དང་། ལགས་སོ་ཐུགས་རྗེ་ཆེ།